ཁ་སང་བང་ལ་དེཤ་དང་རྒྱ་གར་བྱང་ཤར་གྱི་མངའ་སྡེ་ནུབ་བེང་གོལ་དང་ཨོ་རི་ས་བཅས་པའི་ནང་དྲག་ཆར་རླུང་འཚུབ་ཨེམ་ཕན་ཞེས་པ་བརྒྱབ་ནས་མི་རྒྱུ་33ལ་གོད་ཆག་ཆེན་པོ་བྱུང་ཡོད་སྟབས། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནུབ་བེང་གོལ་གྱི་མངའ་སྡེའི་བློན་ཆེན་ལྕམ་མམ་ཏཱ་བེ་ནར་ཇི་མཆོག་དང་། དེ་བཞིན་ཨོ་རི་ས་མངའ་སྡེའི་བློན་ཆེན་སྐུ་ཞབས་ནཱ་ཝིན་པཊ་ནཱ་ཡག་མཆོག་རྣམ་གཉིས་ཀྱི་མཚན་ཐོག་ཐུགས་གསོའི་བཀའ་ཡིག་རེ་བསྩལ་གནང་མཛད་པ་མ་ཟད། ཏཱ་ལའི་བླ་མའི་ཐེབས་རྩ་ནས་ཞལ་འདེབས་གསོལ་སྩལ་ཀྱང་གནང་འདུག་པས། འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། བཀའ་ཡིག་ནང་ག་རེ་ཡོད་རེད་ཟེར་ན། ཨ་ནི་རླུང་འཚུབ་དེ་མ་ཡོང་གོང་ལ་མངའ་སྡེ་གཉིས་ཆར་གྱིས་ཨ་ནི་ག་རེ་ཟེར་ད། མི་མང་ལ་བརྡབ་གསིག་དང་གང་ལྟར་གཏོར་སྐྱོན་ཟེར་ནའི་རེད། གང་གོད་ཆག་གང་ཉུང་ཉུང་ཡོང་ཡ་གི་ཐབས་ཤེས་གྲ་སྒྲིག་ཞེ་དྲག་ཡག་པོ་གནང་བ་དེ་ཡ་ཨ་ནི་བསྔགས་བརྗོད་ཞུས་ཡོད་རེད། དེ་དང་ཆབས་ཅིག་ད་ལྟ་མི་མང་པོ་ཅིག་ལ་དཀའ་ངལ་འཕྲད་པ་དེ་དང་དེ་མཚུངས་པའི་རྒྱལ་བ་རིན་པོ་ཆེ་གིས་ད་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་ཏཱ་ལའི་བླ་མའི་ཐེབས་རྩ་ནས་ཨ་ནི་ཞལ་འདེབས་འདུག་བྱས་གསོལ་རས་གནང་ཡོད། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པར་གཞིགས་ན། ཁ་སང་གི་དྲག་ཆར་རླུང་འཚུབ་དེ་བཞིན་བང་ལ་དེཤ་དང་ནུབ་བེང་གོལ་གྱི་ས་མཚམས་ཕྱོགས་སུ་ཡོད་པའི་བེ་ཨོཕ་བེང་གོལ་གྱི་མཚོ་ནས་སླེབས་པ་ཞིག་དང་། རླུང་འཚུབ་ཀྱི་མྱུར་ཚད་ཆུ་ཚོད་1ནང་ཀི་ལོ་མི་ཊར་185ཙམ་བསྐྱོད་བཞིན་ཡོད་སྟབས། ས་ཁུལ་དེ་དག་ནང་ཤིང་སྡོང་ས་འོག་བརྒྱབ་པ་དང་ཁང་པ་གཏོར་བཤིག་བཏང་བ་སོགས་ཀྱི་གནས་སྟངས་ཁྲོད། ད་བར་མི་70ལྷག་གི་ཚེ་སྲོག་ཤོར་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།